དེ་ནས་གོང་ནས་ཞུས་པ་ནང་བཞིན་གྱི་དགུང་ལོ་28ཀྱི་ཐོག་ནས་ད་སྡེ་གཞུང་ནས་ཚུར་ཕེབས་ཚར་དུས། མགོན་པོ་གྲགས་འཛིན་མའི་བསྙེན་མཚམས་དམ་པོ་ཅིག་དང་ཚད་ལྡན་ཚུལ་མཐུན་ཅིག་བཞུགས་མཛད། དེ་ནས་མཚམས་ལས་ཚུར་གྲོལ་ཡོང་དུས་ད་དགུང་ལོ་29ཡས་མས་ཙམ་ནས་སེར་སྦྲེང་བཤད་གྲྭ་གི་མཁན་པོ་རུ་མཁན་རབས་བདུན་པ་རུ་དངོས་སུ་མངའ་གསོལ་མཛད་བསྡད་པའི་གི་ལོ་རྒྱུས་ཡོད་ལེ་རེད། དེ་ཡིན་ན་ཡང་དགུང་ལོ་25ཡས་མས་ཙམ་ནས་སེར་སྦྲེང་བཤད་གྲྭ་ལ་སྔ་མ་ཚུར་ཕེབས་ནས་རྫོང་སར་ནས་སློབ་མཐར་ཕྱིན་ཚར་དུས། དཔེ་ཁྲིད་ཡུན་རིང་གནང་ཡོད་ས་རེད། མར་སྡེ་གཞུང་ལ་མ་ཕེབས་པའི་སྔོན་ལ། ད་དེ་ནས་ད་གི་བཤད་སྲོལ་ཅིག་ལ་དེ་འདྲ་ཡོད་ད་ལེ་རེད། སྐུ་ཚེ་སོང་ནས། ཆོས་ཀྱི་བློ་གྲོས་ཀྱིས། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་མཁན་པོ་ཨ་པད་རིན་པོ་ཆེ་ངོར་དགོན་གྱི་མཁན་པོ་དང་། བྲག་གཡབ་བློ་གྲོས་དེ་ས་སྐྱ་སྒང་གི་མཁན་པོ་ལ་བསྐོས་བཞག་གནང་ནི་རེད། དེ་ནས་དེ་བསྐོས་བཞག་གནང་ཡོང་དུས་ད། མཁན་རིན་པོ་ཆེ་ཨ་པད་ཡར་དབུས་ཁུལ་ལ་འགྲོ་རྒྱུ། དབུས་གཙང་སོགས་ལ་འགྲོ་རྒྱུ་ཟེར་གྲ་སྒྲིག་བཟོ་དེ་འདྲ་བྱས་ཡོང་དུས། དེ་སྐུ་ཚེའི་ཡུལ་དགོན་གཉིས་ཀ་གིས། ད་ཁྱེད་ངེས་པར་དུ་ང་ཚོ་ལ་སྤྲང་མོ་ཁོག་འདུག་དེ་ནས་བཞུགས་རོགས་ཟེར་ན་ཧ་ཅང་གི་གལ་ཆེ་ཟེར་ནས་དེ་འདྲའི་རེ་བ་རྒྱག་ཡོད་ས་རེད། སྡེ་གཞུང་ནས་ཚུར་སོན་ཡོང་དུས་ཡིན་ན་ཡང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་སྐུ་མདུན་ལ་གྲོང་གཉེར་འཇམ་དབྱངས་དགེ་ལེགས་དངོས་སུ་སོན་ནས་ལོ་10གི་རིང་ལ་མཁན་པོ་གནང་དགོས་ཟེར། སྐུ་ཚེ་ཨ་པད་ཀྱིས་སེར་སྦྲེང་དགོན་དུ་ལོ་10ལ་མཁན་པོ་གནང་དགོས་ཟེར་ནས་དེ་འདྲའི་ཞུས་བསྡད་པ་རེད། ད་དེ་ཚོ་གང་ཅིའི་ཐད་ནས་དེ་ནས་མང་པོ་རེ་བ་རྒྱག་དེ་འདྲ་མཛད་ཡོད་ས་རེད། དེ་ཡིན་ན་ཡང་དེ་ནས་མཁན་པོ་ཨ་པད་ལ་དེའི་བཀའ་འདྲ་བོ་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གནང་ཡོད་པ་ཡིན་དུས་ཡར་ངོར་ལ་ཕེབས་དགོས་པའི་བཀའ། དེ་ནས་ཁོང་རྩ་བའི་བླ་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་བཀའ་རེད་དུས་ང་ད་རེས་མ་སོང་ན་རྩ་བ་ཉིད་ནས་འགྲིག་མ་རེད་གསུངས། སོན་རྒྱུ་ཐུགས་ཐག་བཅད། ད་དེ་མཛད་འགྲོ་དུས་དེ་ནས། སྐུ་ཚེ་ནས་ད་སྡེ་དགོན་གཉིས་དང་ཁོ་ཚོའི་བར་ལ་ཁ་ཆད་འདྲ་བོ་བཞག་ནས། ངོར་དགོན་ནས་མཁན་པོ་གྲུབ་ཚར་རྗེས་སླར་ཡང་ཕྱིར་དེ་ནས་སྐུ་ཚེ་སེར་སྦྲེང་དགོན་དུ་ཕེབས་དགོས་རྒྱུ་གི་དམ་བཅའ་འདྲ་བོ་དང་མནའ་འདྲ་བོ་བཅས་ནས་འོ་དེ་དེ་འདྲའི་མཛད་བཅུག་དེ་ཟེར་ནས་ཕེབས་སྲོལ་ཡོད་ས་རེད། དེ་འདྲའི་བཤད་སྲོལ་ཡོད་ད་ལེ་རེད་ད། དེ་ནས་འཇམ་དབྱངས་སྤྲུལ་སྐུ་རིན་པོ་ཆེ་གིས་ཡང་དངོས་སུ་གསུང་རྒྱུ་འདུག་ད་ཡར་ངོར་ལ་ཕེབས་འགྲོ་དུས་དེ་ནི་ཁོང་གིས་བཞུགས་རོགས་ཟེར་ན་ཟེར། ད་ལྟ་མར་སྐུ་ཚེ་སེར་སྦྲེང་ལ་བཞུགས་རོགས་ཟེར་ན་ཟེར་ནས་རེ་བ་མང་པོ་བརྒྱབ་ནས་གསུངས་འདུག་དེ་དུས་དེ་ཐུགས་སྐྱོ་བ་ཚད་མེད་གནང་། དེ་ཁོང་སྤྲང་མོ་བཤམས་ཤོག་གསུངས་འདུག་དེ་ཁོང་རྣམ་པ་གཉིས་འདྲ་ཡིན་ན་དགེ་སློབ་ཀྱི་འབྲེལ་བ་དཔེ་ཡག་པོ་དེ་འདྲ་ཆགས་ཡོད་ལེ་རེད། དེ་དུས་དེ་ཐུགས་སྐྱོ་བ་ཚད་མེད་གནང་དེ་འདྲ་མཛད་འདུག་དུས། ཁོང་གིས་གསུང་རྒྱུ་ལ་ད། ང་ད་རེས་འགྲོ་རྒྱུ་དེ། དེ་ནི་མཁྱེན་བརྩེ་རིན་པོ་ཆེ་གི་བཀའ་རེད། དེ་མ་གཞི་ང་ཚོ་ས་ཟུར་གཅིག་ལ་མཉམ་དུ་བསྡད་ན་དང་དེ་ནི་སུ་ལ་འགྲོ་ལེ་ཉིན་བསྟན་འགྲོ་བསྟན་ཆེན། དེ་ནི་ཟུར་ག་ནས་ཡིན་ན་སུ་ལ་འགྲོ་ནས་འགྲོ་ནའང་དེ་ནི་འགྲོ་བྱེད་རྒྱུ་མ་གཏོགས་ཅི་ཡོད་མ་རེད་གསུངས་ནས། འོ་ད་དེ་འདྲའི་ཟེར་ཡར་ངོར་ལ་ཕེབས་སོང་ཟེར་ནས་འཇམ་དབྱངས་རིན་པོ་ཆེ་གིས་དེ་འདྲའི་གསུང་རྒྱུ་འདུག་དངོས་སུ། དེ་ནས་ད་དེ་འདྲའི་བྱས་ནས་དེ་ནི། ངོར་ལ་ཡར་ཕེབས་རྒྱུ་ཐུགས་ཐག་བཅད། ད་ཁོང་ངོར་ལ་ཡར་སོན་སོང་ཡིན་ས་རེད། དེ་ནས་གདན་ས་ཆེན་པོ་ངོར་ཨེ་ཝཾ་ཆོས་སྡིངས་ཟེར་རྒྱུ་དེ། དཔལ་ལྡན་ས་སྐྱ་པའི་གདན་ས་ཁག་གི་ནང་ནས་གདན་ས་ཆེ་ཤོས། དེ་ནས་སྟོད་ལ་ས་ངོར་གཉིས་ཟེར་རྒྱུ་དེ་དཔེ་གདན་ས་ཆེན་པོ་ཡིན་ད་ལེ་རེད། དེ་ཡང་སྤྱི་ལོ་1429ཙམ་ཡིན་ས་རེད། དེའི་སྐབས་སུ་དེ་ནི་ངོར་མཁན་ཆེན་ཀུན་དགའ་བཟང་པོ་གིས་དགུང་ལོ་48ཀྱི་སྟེང་ནས་ས་བཏབ་འོང་པ་ཅིག་ད་ས་སྐྱ་གི་མདོ་སྔགས་གཉིས་ཀྱི་གདན་ས་ཆེས་གལ་ཆེ་ཤོས་ཅིག་ཡིན་པ། དེ་ནས་ཁང་ཚན་18དང་བླ་བྲང་བཞི་ཡོད་བསྡད་པའི་དགོན་པ་ཆེན་པོ། ད་ཕྱིས་སུ་ཁང་ཚན་18དེ་ཁང་ཚན་13དུ་བསྡུས་ཡོད་པ་ཡང་བཤད་ཀྱི་ཡོད་རེད། ད་དེའི་ནང་ནས་བྱུང་བསྡད་པའི་གི་བླ་མ་ཟེར་དགོས་ན་འདྲ། ད་དེ་ནས་ཡང་འཚར་ལོངས་སོང་བསྡད་པའི་གི་མཁས་པ་ཐམས་ཅད་ཀྱི་ཁྲོད་ནས་བསམ་བློ་གཏོང་པ་ཡིན་ན་ཡང་། དེ་ནས་མི་ཕམ་སེམས་དཔའ་ཆེན་པོ་ལྟ་བུ། ཀུན་མཁྱེན་གོ་རམས་པ་ཆེན་པོ། བསོད་ནམས་སེང་གེ་ལྟ་བུ། རབ་འབྱམས་པ་སངས་རྒྱས་འཕེན་ལྟ་བུ། པཎ་ཆེན་ཤཱཀྱ་མཆོག་ལྡན། པཎ་ཆེན་འབུམ་ཕྲག་གསུམ་པ་འཇམ་དབྱངས་ཀུན་དགའ་ཆོས་བཟང་། དེ་ནས་ཀུན་མཁྱེན་དགའ་གདོང་པ་དང་གངས་རི་ཤེས་རབ་བཟང་པོ་སོགས་ད་མདོ་སྔགས་གཉིས་ལ། དེ་ནས་འགྲན་ཟླ་དང་བྲལ་བའི་དཔལ་ལྡན་ས་སྐྱ་པའི་སྐྱེས་བུ་ཆེན་པོ་དེ་ཚོ་དེ་ནས་ཡར་འཚར་ལོངས་སོང་བ་དེ་འདྲའི་རེད་ཡོད་པ་རེད། དེ་ནས་ཁྱད་པར་དུ་དཔལ་ལྡན་ས་སྐྱ་པའི་གཅོད་ཀྱི་མན་ངག་གི་ངོས་ནས་བསམ་བློ་གཏོང་རྒྱག་པ་ཡིན་ན་བསྟན་པ་སྤྱི་དང་། དེ་ནས་མན་ངག་གི་བསྟན་པ་སྤྱི་དང་ཁྱད་པར་དུ་དམ་ཆོས་འདུལ་བའི་བསྟན་པ་ལ་དེ་ཧ་ལས་པ་གི་མཛད་རྗེས་ཆེ་བའི་མཁས་པ་མང་པོ་དེ་ནས་ཡར་སྐྱེད་སྲིང་བྱས་བསྡད་པ། མདོ་སྔགས་ཀྱི་བསྟན་པ་ཉི་ཟླ་ལྟར་གསལ་བར་བྱེད་པའི་མཁས་པ་མང་པོ་ ཚར་བསྡད་ས་གི་དེ་འདྲའི་གདན་ས་ཆེན་པོ་ཅིག་ཡིན་ད་ལེ་རེད། ད་སྔན་ཆད་ལོ་རྒྱུས་ཀྱི་སྟེང་ནས་དེ་འདྲ་གདན་ས་ཆེན་པོ་ཡིན་ད་ལེ་རེད་དེ། ཡིན་ན་ཡང་བར་སྐབས་ཅིག་ལ་ད་ཉམས་རྒུད་ཆེན་པོ་ཅིག་ཐེབས་སོང་ས་རེད། སྤྱི་ལོ་1955་ཡས་མས་ཙམ་ལ་དེ་ནས་ངོར་གྱི་བཤད་གྲྭ་དེ་གི་གནས་སྟངས་སེ་ཡོང་ནས་མར་ཉམས་རྒུད་འདྲ་སོང་། དེ་ནས་མར་ཐབས་སྡུག་པོ་རེད། དེ་རེད་ཡོང་དུས་ངོར་གྱི་མཁན་རབས་74པ་ཐ་ཚན་མཁན་པོ་འཇམ་དབྱངས་ཀུན་དགའ་བསྟན་པའི་རྒྱལ་མཚན་ཁོང་གིས། དེ་ནས་ད་མཛད་པ་དང་འཕྲིན་ལས་རླབས་ཆེན་པོ་བསྐྱངས་ནས་སྐབས་དེ་དུས་ངོར་ལ་བཤད་གྲྭ་ཡང་གསར་རྒྱག་གི་ཆོས་དང་མཛད། དེ་ནས་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་ལ་ངོར་དུ་བཤད་གྲྭ་གི་མཁན་པོ་ཅིག་མངགས་དགོས་ཚུལ་གྱི་སྙན་སེང་འདྲ་བོ་ཕོག་ད་དེ་ཚོ་གང་ཅིའི་ཐད་ནས་དེ་ནས་རྐྱེན་མང་པོ་ལ་བརྟེན་ནས་མཁན་རིན་པོ་ཆེ་ཨ་པད་ཡང་ངོར་བཤད་གྲྭ་རུ་མཁན་པོ་ཟེར་ནས་ཕར་འགྲོ་རྒྱུ་གི་ད་དེ་འདྲའི་གོ་སྐབས་དེ་སོང་ཡོད་ས་རེད། དེ་ནས་མཁན་རིན་པོ་ཆེ་ཁོང་འདི་ནས་ཡར་ངོར་ལ་ཕར་འགྲོ་བའི་དུས་ཚོད་ཡིན་ན་ཕྱི་ལོ་1956་གི་ད་སྨད་ཙམ་ཡིན་ས་རེད། 1955་དེ་ནས་དགུང་ལོ་55་དང་56་གི་སྟོད་ད་དེ་ཚོ་ལ་སྐུ་ཚེ་ལ་བཞུགས་བསྡད་པ་རེད། མཚམས་ལ་བཞུགས་རྒྱུ་དང་དཔེ་ཁྲིད་ཀྱི་དེ་ནས་མཁན་ཆེན་གྱི་འགན་ཁུར། དེ་ནས་ཁོང་ལོ་ཚིགས་དེའི་སྟེང་ནས་ཡར་ཁམས་ནས་དབུས་གཙང་གི་ཕྱོགས་ལ་ཕར་འགྲོ་དུས། དེ་ནས་ཁོང་དེ་ཀོ་དབུས་གཙང་གི་ཕྱོགས་ལ་ཡར་ཕར་འགྲོ་བའི་སྐབས་དེ་ན་ལ། ཁོང་རང་གི་ད་བཤེས་གཉེན་དགེ་བའི་བཤེས་གཉེན་ཆེན་པོ་མདོ་ཟབ་ཐུབ་བསྟན་དེ་སྐབས་དེ་དུས་དབུས་གཙང་ད་ཁམས་པ་ནས་ཡར་དབུས་དང་གཙང་དེ་ཚོ་ལ་གནས་སྐོར་ལ་ཕེབས་སོང་ས་རེད། དེ་ཕར་འགྲོ་དུས་དེ་ན་ལ། དེ་ནས་ཁོང་རྣམ་པ་ཚོ་མཉམ་དུ་ཡར་བྱོན་དེ་འདྲ་བྱས་སོང་བ་དེ། དེ་མདོ་ཟབ་ཐུབ་བསྟན་གྱི་རྣམ་ཐར་བརྩམས་པ་པོ་ཐམས་ཅད་ལ་དེ་འདྲ་བཤད་རྒྱུ་ཡོད་ད། དེ་ནས་རིམ་གྱིས་བླ་མ་ད་ལྟ་མཁན་པོ་མདོ་ཟབ་ཐུབ་བསྟན་དབུས་གཙང་གི་གནས་རྣམས་ལ་བྱོན་དེ་འདྲ་བྱས་འགྲོ་དུས་དེ་ན་ལ། ད་དེའི་ནང་དེ་ན་ལ་འཁོད་སྟངས་ལྟ་དེ་བྱས་ནས་བཤད་ཡོང་དུས། དེ་ནས་ཁམས་ནས་ཡར་དབུས་གཙང་གི་ཕྱོགས་ལ་ཕར་འགྲོ་དུས་དང་པོ་ཟམ་ལམ་ནས་བརྒྱུད་དེ་ཡར་ཕར་འགྲོ་དུས་དེ་ན་དེ་ནག་ཆུ་ཁ་ནས་ཡར་བྱས་ད་འདྲ་ཕར་སོང་ས་རེད། ད་ལམ་ཁ་ནས་ཆུ་ཆེན་པོ་གཅིག་ཡོང་པའི་སྐབས་དང་དེ་ཚོ་འདྲ་ལ། དེ་ནས་སྡེབ་བརྒྱད་གསེར་ཆབ་འདྲ་བོ་དང་བསྐང་གསོ་འདྲ་བོ་དང་སྒྲོལ་ཆོག་འདྲ་བོ་གསུང་བཤད་གསུང་བཤད་མཛད་འགྲོ་དུས། དེ་ནས་ཆུ་བོ་ཐམས་ཅད་ཇེ་ཆུང་ནས་ཇེ་ཆུང་རེད་འགྲོ་བ་ལྟ་བུ་ལ་སོགས་པའི་རྟགས་དང་མཚན་མ་ནུས་པ་ད་དེ་དག་ལ་བརྟེན་ནས་ཆོས་སྐྱོང་སྲུང་མ་གི་སྡོང་གྲོགས་འབྲལ་མེད་དུ་ཡོད་པ་ལྟ་བུ། འོ་ད་ངག་དང་ཡི་གེ་ཚང་མ་གི་ནང་ནས་དེ་འདྲའི་བཤད་རྒྱུ་ཡོད་ད་ལེ་རེད་གསུང་གི་འདུག་དེ་ནས་རིམ་གྱིས་རིམ་གྱིས་ལམ་ཁ་ཐམས་ཅད་ནས་ཡིན་ན་དེ་ནས་སྟག་ལུང་དགོན་ལྟ་བུ་དང་རྭ་སྒྲེང་ལྟ་བུ་དང་སྣེ་ཟུར་མཆོད་རྟེན་གླང་ཐང་སྒྲོལ་མ་ལྷ་ཁང་ལ་སོགས་པ་ལ་གནས་མཇལ་ཡག་པོ་བྱས། དེ་གནས་མཇལ་ཡག་པོ་བྱས་ཟིན་པའི་འོག་ལ་ཀུན་མཁྱེན་རོང་སྟོན་ཆེན་པོ་གི་གདན་ས་འཕན་ཡུལ་ལམ་ཡང་ན་འཕན་པོ་ནཱ་ལེནྡྲ་ཆོས་གྲྭར་སླེབས་སོང་ཡོད་ས་རེད། དེ་དེ་ན་སླེབས་འགྲོ་དུས། སྐབས་དེ་ཀོ་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱལ་མཚན་ཞལ་བཞུགས་དུ་ཡོད་ཡིན་ས་དེ་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱལ་མཚན་གྱིས་གདན་ཞུ་ཟེར། དེ་མདོ་ཟབ་ཐུབ་བསྟན་དང་མཁན་རིན་པོ་ཆེ་ཨ་པད་སོགས་ད་བླ་སློབ་ད་ན་ཡོད་ཚད་ཚང་མ་ལ་གསོལ་ཇ་ཕུལ། སྲིད་གྲོང་འདྲེན་ཟེར། ཨོ་ད་དེ་འདྲའི་བྱས་ནས་དེ་ནས་སྐབས་དེ་ཀོ་མཁན་པོ་མདོ་ཟབ་ཐུབ་བསྟན་ཁོང་དེ་ནས་བཤད་གྲྭ་དེའི་ནང་ནས་ད་ཆོས་ཀྱི་ཁྲི་ལ་ཡར་བཞུགས་ནས་ས་ངོ་ཚ་གསུམ་གྱི་ལོ་རྒྱུས་ཟེར་དགོས་ན་འདྲ་ཆེ་བ་ཟེར་དགོས་ན་དེ་དང་། དེ་ནས་གོང་ལོག་མ་གི་རྒྱ་ལམ་ཨོ་ད་དེ་ཚོ་གནང་ནས་དེའི་སྐབས་ནས་མཁན་པོ་ཨ་པད་རིན་པོ་ཆེ་ཡང་དེ་མཉམ་དུ་ཡོད་ད་ཟེར། དེ་ནས་མཁན་པོ་ཨ་པད་རིན་པོ་ཆེ་དང་ད་དང་དེ་བཞིན་དུ་མཁན་པོ་ཁ་ཤས་ཁོ་ཚོ་ཕན་ཚུན་ལྟ་ས་དང་བགྲོ་གླེང་མཛད། འོ་ད་དེ་འདྲའི་མཆོད་པ་ཕུལ་ནས་འཕན་པོ་ནཱ་ལེནྡྲ་ལ་ཆོས་ཀྱི་འཆད་རྩོད་རྩོམ་གསུམ་གྱི་མཆོད་པ་མང་པོ་ཕུལ་མཛད། དེ་འདྲའི་བྱས་ནས་དེ་ནས་རིམ་པ་བཞིན་དུ་ཁོང་མཁན་སློབ་ལྷན་རྒྱས་ཡོངས་རྫོགས་དེ་ལྷ་ས་ལ་ཕེབས་དེ་བྱས་ཡོད་ས་རེད། དེ་ནས་ལྷ་ས་ལ་བཞུགས་པའི་གི་རིང་དེ་ན་ལ་ད། གོང་ས་ཆེན་པོ་གི་གསེར་ཞལ་མཇལ་རྒྱུ་དང་། སྟོན་འཁོར་ལྷན་རྒྱས་ཀྱི་ཇོ་ཤཱཀ་རྣམ་གཉིས་གཙོས་པའི་གི་ད་ལྷ་ས་གི་དད་རྟེན་རྙིང་པ་མང་པོ་ཅིག་ལ་ཞལ་གསེར་འབུལ་རྒྱུ། དེ་ནས་གསེར་གྱི་ཀོང་བུ་བརྗེ་བ་ལ་སོགས་པ་ད་ཚོགས་བསགས་ཀྱི་ལས་མང་པོ་ཅིག་འབད་བསྡད་པའི་གི་ལོ་རྒྱུས་དེ་འདྲ་ཡོད་ལེ་རེད། དེ་བྱས་ནས་དེ་ནས་རིམ་གྱིས་ལྷོ་ཁ་ནས་ཡར་བསམ་ཡས་སུ་ཕེབས་སོང་བ་རེད། ད་ཐོག་མ་འདི་ནས་མཁན་རིན་པོ་ཆེ་ཨ་པད་ཡར་དབུས་གཙང་གི་ཁུལ་ལ་ཕེབས་འགྲོ་དུས་ཡིན་ན། དེ་ནས་དཔེ་གྲ་སྒྲིག་དང་འཆར་གཞི་ཟེར་མ་འདྲ་ཡིན་ནི་དམིགས་བསལ་དེ་འདྲ་མེད་པ་ཟེར། དང་པོ་གནས་སྐོར་ཆ་ཚང་བ་ཅིག་ཕེབས་མཛད། ད་འདི་ནས་བཤད་དུས་ནས་འདི་ནས་ཡང་ངོར་ལ་དང་པོ་ནས་མཁན་པོ་ཡོད་ནས་ཟེར་གསུངས་པ་ལྟ་བུ། ཡིན་ནའི་ཡིན་ན་དེ་ནས་དང་པོ་གནས་སྐོར་བྱང་ཆེན་ཆ་ཚང་ཟེར་ཚར་དུས། དེ་ནས་ཡུལ་སྐོར་ཆ་ཚང་ཟེར་ཚར་དུས་གཞི་ནས་ཡང་མཁན་པོ་ལ་མངའ་གསོལ་འདེབས་པ་ལྟ་བུའི་གི་ལོ་རྒྱུས་དེ་འདྲ་ཡོད་པ་རེད། ད་དེ་ཆ་ཤ་ལན་འགའ་མེད་འདྲ་བོ་ཆོས་དང་ཡིན་ས་རེད། དེ་ནས་རིམ་གྱིས་ཟེར་ནས་བསམ་ཡས་ཀྱི་སོགས་ལ་ཕར་ཕེབས་ཡོད་ས་རེད། བསམ་ཡས་ལ་ཕེབས་འགྲོ་དུས་གུ་རུ་གི་སྐུ་ཚབ་ལ། དེ་གུ་རུ་སྐུ་ང་འདྲ་མིན་འདུག་ས་ལ། མདོ་ཟམ་ཐུབ་བསྟན་དང་མཁན་རིན་པོ་ཆེ་ཨ་པད་ཁོང་མཁན་སློབ་གཉིས་གཙོ་བྱས་པའི་གི་བླ་གྲྭ་ཡོངས་རྫོགས་དེ་གི་རྒྱལ་ཁམས་བདེ་བའི་སྨོན་ལམ་སོགས་འདོན་པ་དང་། དེ་ནས་དེ་བཞིན་དུ་སྐབས་དེ་དུས་ཡིན་ན་ད་མདོ་ཟམ་ཐུབ་བསྟན་རིན་པོ་ཆེ་གིས་གསུངས་དུས་བོད་གངས་ཅན་གྱི་ལྗོངས་ལ་དེ་ནས་མཁན་སློབ་ཆོས་གསུམ་ལས་བཀའ་དྲིན་ཆེ་བ་སུ་ཡང་ཡོད་མ་རེད་ཟེར་བ་འདྲ་བོ་དང་། དེ་ནས་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་པ་རྣམས་ཀྱང་ཡོད་ཅེ་ནས། ཆོས་རྒྱལ་ཁྲི་སྲོང་གི་སྐུ་ཡི་སྐྱེ་བ་ཡིན་ལུགས་ལ་སོགས་པ་དང་། དེ་ནས་མཁྱེན་བརྩེ་རིན་པོ་ཆེ་གུ་རུའི་ལུང་བསྟན་རྒྱུན་དུ་ཡོད་ཚུལ་སོགས་དང་། དེ་འདྲའི་གི་བཀའ་སློབ་རིན་ཐང་ཅན་མང་པོ་གསུངས་ཡོད་པ་དེ་དག་ཁོང་རྣམ་པ་དེ་འདྲའི་རྣམ་ཐར་གྱི་ནང་དུ་ཡོད་ལ་རེད། འོ་ད་དེ་འདྲའི་བྱས་ནས་གནས་སྐོར་ཕེབས་འགྲོ་དུས་མདོ་ཟམ་ཐུབ་བསྟན་ཁོང་རང་གི་དགེ་བའི་བཤེས་གཉེན་རེད། དེ་དང་མཉམ་དུ་བྱོན་བསྡད་པའི་གི་ལོ་རྒྱུས་ཡོད་ལ་རེད། དེ་ནས་དེ་བཞིན་དུ་མཆིམས་ཕུ་རི་ཁྲོད་ཟླ་འོད་དང་གཡའ་མ་ལང་ལ་སོགས་པ་དང་དེ་ཚོ་ལ་གནས་གཟིགས་མཛད། དེ་ཙམ་དུ་མ་ཟད་པ་དེ་ནས་མ་གཅིག་ལབ་ཀྱི་སྒྲོན་མ་གི་གདན་ས་ཟངས་རི་མཁར་དམར་ལྟ་བུ་དང་། དེ་ནས་ཕག་མོ་གྲུ་པའི་གདན་ས་མཐིལ་དང་ཡར་ལངས་སྟེང་གསུམ་གནས་གསུམ་ཕུག་གསུམ། གྲྭ་པ་མངོན་ཤེས་ཅན་གྱི་ས་དེ་འདའ་ཡོང་བའི་གི་བདུན་ཕུའི་ཆོས་འཁོར། དེ་བཞིན་དུ་དཔལ་ལྡན་ད་ལྟ་རྫོང་པ་གི་གདན་ས་གོང་དཀར་ཆོས་སྡེ། དེ་ནས་རོང་ཟམ་ཆེན་ལ་སོགས་པ་ད་དེ་ཚོ་ཚང་མ་མཇལ་རྒྱུ་ཡོད་ཚད་སྐོར་རྒྱུ་ཡོད་ཚད་ཟེར་མི་འདྲ། སྐབས་དེ་དུས་ད་དེ་ཚོའི་རིང་ནས་སྐད་གྲགས་ཆེ་ཤོས་ཐམས་ཅད་དེ་མཇལ། དེ་ནས་རིམ་གྱིས་གཙང་པཎ་ཆེན་རིན་པོ་ཆེ་གི་གདན་ས་བཀྲ་ཤིས་ལྷུན་པོ་ལ་གནས་གཟིགས་མཛད་ནས། ད་དེའི་སྐབས་དང་བསྟན་པ་རྒྱས་ཤིང་འགྲོ་བ་བདེ་བའི་གི་ཐུགས་བསྐྱེད་དང་སྨོན་ལམ་ཧ་ལས་པ་རླབས་ཆེན་པོ་མཛད་ཡོད་པ་དེ་འདྲའི་གི་རྣམ་ཐར་དང་ལོ་རྒྱུས་འཁོད་ཡོད་རེད། དེ་ནས་དུས་དེ་ཙམ་ན། སྐྱབས་རྗེ་བདག་ཁྲི་རྡོ་རྗེ་འཆང་ཆེན་པོ། ས་སྐྱ་གོང་མ་རིན་པོ་ཆེ་དེ་ནི་ས་སྐྱ་གོང་དུ་ཞལ་བཞུགས་ཏེ་ཡོད་རེད། ཁོང་སྐུ་ན་ནི་ཧ་ཅང་ཆུང་ཆུང་རེད་ཡོད་རེད། ངག་དབང་བསམ་འཕེལ་དབང་གི་རྒྱལ་པོ་ཁོང་སྐབས་དེ་དུས་ཡིན་ན་ཡང་དེ་ནི་ཕར་ལྟ་དུས་མཇལ་ཡོང་དུས་ཧ་ལས་པ་གཟི་བརྗིད་ཆེན་པོ་ཡོད་བསྡད་མཁན། དེ་ནི་མཚན་དཔེའི་གཟི་འབར་འདྲ་བོ་གི་ཉམས་ལ་བརྟེན་ནས། རང་བཞིན་གྱི་སེམས་ཀྱི་གནོན་ཐུབ་བསྡད་པ་ལྟ་བུ་ཅིག་གི་རྣམ་པ་ཅིག་དེ་འདྲ་ཅིག་དེ་ནས་རེད་ཡོད་རེད། དེ་ཡིན་དུས་ད་དེ་དང་མཇལ་འཕྲད་དེ་དུས་ཐེངས་དང་པོ་མཛད་ཡོད་ས་རེད་ཁོང་། དེ་ནས་མཁན་ཆེན་ཨ་པད་རིན་པོ་ཆེ་ཡང་ཁམས་ནས་ཆེས་ཐོག་མ་ལ་གཙང་ལ་ཡར་ཕེབས་བསྡད་པ་དེ་འདྲ་ཡིན་དུས་ད་ཕན་ཚུན་ཁོང་རྣམ་པ་གཉིས་ཐུགས་རྒྱུས་ཟེར་ནས་འདྲ་དེ་འདྲ་ཅིག་ཡོད་ཡིན་ས་མ་རེད། ཡིན་ན་ཡང་དེ་ནས། སྐབས་དེ་དུས་རྡོ་རྗེ་ཕུར་པ་གི་དབང་ཞིག་གསན་ནས་དེ་ནས་སྤྱིར་བཏང་གི་མཇལ་ཁ་དང་ས་དབང་ཙམ་ཞིག་ཞུས་པ་ཡིན་པ་དེ་ད་ལྟའི་གོང་མ་རིན་པོ་ཆེ་ཁོང་རང་གི་ཞལ་ནས་གསུང་རྒྱུ་ཡོད་རེད། དེ་ནས་རིམ་པ་ཡང་བཞིན་དུ་མདོ་ཟབ་ཐུབ་བསྟན་དང་མཁན་རིན་པོ་ཆེ་ཨ་པད་བླ་སློབ་དེ་ཚོ་ཆ་ཚང་བྱས་ནས། རིམ་གྱིས་རིམ་གྱིས་བྱས་ནས་ད་གནས་སྐོར་ཆ་ཚང་བ་བྱས། དེ་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་གོང་ནས་ས་སྐྱ་གོང་མ་རིན་པོ་ཆེ་ཡང་མཇལ། འོ་ད་དེ་བྱས་ནས་རིམ་གྱིས་རིམ་གྱིས་དེ་ནས་ཨ་པད་རིན་པོ་ཆེ་ངོར་ལ་ཕེབས་ས་ལ་ད་ཐོན་འགྲོ་ཡིན་ས་རེད། དེ་ཡང་དེ་ནས་དེ་མཉམ་དུ་ལ། ད་ཨ་པད་རིན་པོ་ཆེ་ངོར་ལ་ཕེབས་ནས་ཡུན་རིང་མ་རེད་གོང་ནས་མདོ་ཟབ་ཐུབ་བསྟན་ཡང་དེ་ནས་བློ་ལྡན་ཚང་དུ་ཐ་ཚིག་ཚང་ད་སེམས་ཀྱི་རེ་ལ་བླ་བྲང་གཉིས་ཀ་གི་ངོས་ནས་གདན་ཞུ་བྱས་ནས། སྐྱེས་ན་དེ་ནས་མདོ་ཟབ་ཐུབ་བསྟན་དེ་ཨ་པད་རིན་པོ་ཆེ་གི་མདོ་སྔགས་རིག་གནས་མ་ལུས་དང་བཅས་པ་ཆོས་སྐོར་མང་པོ་གསན་བསྡད་ས་གི་དགེ་བའི་བཤེས་གཉེན། དེ་ནས་གཉིས་ས་ནས་བསམ་བློ་གཏོང་དགོས་པ་ཡིན་ན། རྫོང་སར་ཁམས་ཚན་གྱི་མཁན་རབས་ད་དེ་འདྲ་ཅན་རེད། དེ་ཡིན་དུས། ངོར་ཐ་ཚན་མཁན་ཆེན་འཇམ་དབྱངས་བསྟན་པའི་རྒྱལ་མཚན་དང་མཁན་ཆེན་ཨ་པད་རིན་པོ་ཆེ་གཉིས་ཀྱིས་དབྱངས་ཅན་སྒྲ་མདོ་དང་སྙན་ངག་མེ་ལོང་མ་འདི་ཚོ་མུ་སྟེགས་ཆེན་པོ་ཅན་ཐུན་མོང་གི་རིག་གནས་ཐམས་ཅད་གསན་ས་ཡང་ད་ཁོང་ཡིན་དུས་དེ་ན་ལ་དེ་ནི། མདོ་ཟབ་ཐུབ་བསྟན་རིན་པོ་ཆེ་ངོར་ལ་བྱོན་འོང་པའི་སྐབས་ལ་དེ་ཨ་པད་རིན་པོ་ཆེ་ངོར་གྱི་མཁན་པོ་གི་ཁྲི་ལ་ཡང་མངའ་གསོལ་ཧོ་ད་དེ་འདྲ་མཛད་ཡོད་པ་དེ་ཡང་མདོ་ཟབ་ཐུབ་བསྟན་ཁོང་རང་གི་རྣམ་ཐར་ནང་དུ་དེ་འདྲ་འཁོད་ཡོད་ལེ་རེད། དེ་ཡིན་དུས་མཁན་རིན་པོ་ཆེ་ཨ་པད་ཐོག་མར་མདོ་ཟབ་ཐུབ་བསྟན་དང་མཉམ་དུ་ཡུན་རིང་པོ་བྱས་ནས་གནས་སྐོར་མཆོད་མཇལ་བྱས། དེ་ནས་གཞི་ནས་ངོར་ལ་ཚུར་ཕེབས་གྲབས་ཡོད་པ་ད་དེ་འདི་ནི་ད་རེས་ཞུ་ས་དེ་རེད། དེ་ནས། ས་སྐྱ་ནས་རིམ་པ་བཞིན་དུ་ད་ངག་དབང་ཆོས་ལྡན་གྱི་གྲྭ་ས་ལ་ཚུར་ཕེབས་འགྲོ་དུས་སྐབས་དེ་སྐོར་ངོར་གྱི་མཁན་རབས་72པ་དེ། ཁོང་སར་མཁན་ཆེན་ངག་དབང་མཁྱེན་བརྩེ་ཐུབ་བསྟན་སྙིང་པོ་ཞུ་རྒྱུ་ཅིག་ཡོད། དེ་གི་ལམ་ཆོས་ལམ་འབྲས་ཕལ་ཆེར་གསུམ་ཐོབ་འགྲོ་བ་ལྟ་བུ་ཅན་གྱི་དེ་འདྲ་ཅིག་ཐོབ་འདོད་དེ། དེ་ནས་ལམ་འབྲས་ཀྱི་ཆོས་ཐུན་ཐ་མ་གི་ཉིན་ལ་དེ་ནས་རྟེན་འབྲེལ་ཅིག་ལ་དགོངས་ནས་ཨ་པད་རིན་པོ་ཆེ། དེ་བཞིན་དུ་ཁྲི་ཚང་མཁན་པོ་བློ་གྲོས་བཟང་པོ་ཁྱོད་ཀྱི་ཆོས་ལས་དེ་རྣམ་པ་གཉིས་ལ་དེ་ནས་རྩོད་པ་གི་བགྲོ་གླེང་མཛད་ཅིག་ད་དེ་སྐབས་དེ་ནས་དགེ་འདུན་པ་དང་དེ་བཞིན་དུ་ཁ་རོག་གནས་སྐོར་བྱང་ཆེན་འགྲོ་འདུག་པ་དེ་ཚོ་གིས་མཁན་པོ་ཨ་པད་ཟེར་ནས་དེ་སྐུ་ཚེ་ཨ་པད་ཟེར་ནས་མཁས་པ་སྐད་གྲགས་ཅན་དེ་ཁོ་རེད་ཟེར་ནས་ཁོང་ཟ་ས་ཐམས་ཅད་ལ་ག་ལེ་ག་ལེ་ལྐོག་ལྟ་ཟེར་བསྡད་པའི་གི་ལོ་རྒྱུས། འོ་ད་དེ་འདྲ་ཞིག་དངོས་སུ་ད་ལྟ་གསུང་རྒྱུ་ཡོད་ད་ལེ། དེ་ནས་དེ་དུས་ཀྱི་ངོར་ནས་ཡོད་པའི་སློབ་གཉེར་བ་རྒན་པོ་མཁན་པོ་ཟླ་བ་ཚེ་རིང་ཞུ་རྒྱུ་དེ་གིས་དེ་འདྲ་གསུང་རྒྱུ་ཡོད་ད། དེ་ནས་དེའི་རྐྱེན་དུ་ངོར་གྱི་མཁན་པོ་དག་གི་དྲུང་ནས་ད་ལམ་འབྲས་ཀྱི་དབང་ལུང་དང་འབྲེལ་བའི་ཆོས་ཡང་མང་པོ་གསན། དེ་གསན་ཚར་དུས། དེ་ནས་ད་རིམ་གྱིས་གསན་ནས་ཡང་ཁོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ཆོས་ཀྱི་བློ་གྲོས་མཇལ་ས་ལ་ཅིག་ཕེབས་ཡོད་ས་རེད། དེ་ནས་འབྲས་ལྗོངས་ལ་ཕེབས་འགྲོ་དུས་རྩ་བའི་བླ་མ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་གི་ཞལ་མཇལ་རྒྱུ་གསུང་ཐོས་རྒྱུ་འོ་ད་དེ་འདྲའི་གསུངས་ཡོད་པའི་གི་རྣམ་ཐར་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད་པ་གི་མཁྱེན་བརྩེ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཟེར་ནས་རྒྱ་གར་གྱི་གནས་ཆེན་ཁག་ལ་དེ་ནས་དུས་ཐུང་ཐུང་གི་ནང་ནས་གནས་མཇལ་བྱས། འོ་དེ་འདྲ་བྱས་ནས་ད་གསན་བསྡད་པའི་གི་ལོ་རྒྱུས་ཡང་ཡོད་རེད། དེ་ནས་རིམ་གྱིས་འབྲས་ལྗོངས་ཀྱི་བླ་ཆེན་དེ་བརྒྱུད་ནས་མར་བོད་ཀྱི་རྒྱལ་ས་ལྷ་ས་ལ་ཟེར་ཕེབས་བསྡད་པ་སྐབས་དེ་གོ་ད་བོད་ཡུལ་གྱི་ལྷ་ས་ལ་མར་ཕེབས་ཡོང་པ་ཅན་གྱི་དེ་འདྲ་ཡིན་པ་གསུང་གི་འདུག་དེ་ལྷ་ས་ལ་བཞུགས་འདུག་པའི་སྐབས་ཡིན་ན་ད། དབུས་གཙང་གི་ཁྲོད་ལ་ཧ་ཅང་སྙན་གྲགས་ཆེ་བའི་གི་ས་སྐྱ་གི་གདན་ས་ས་ངོར་གཉིས་ཟེར་ནས་གྲགས་པའི་གི་ད་ངོར་ཨེ་ཝཾ་ཆོས་སྡེ་ཟེར་ནས་དེ་ནས་ངོར་མདོ་སྔགས་ཆོས་ཀྱི་བཤད་གྲྭ་ཆེན་མོ་ཟེར་དེ་འདྲ་ཡོད་རེད། ད་དེ་གི་སྐུ་ཚབ་དེ་ནས་ཐར་རྩེ་མཁན་ཆེན་འཇམ་དབྱངས་ཀུན་དགའ་བསྟན་པའི་རྒྱལ་མཚན་སྟོན་འཁོར་དུ་བཅས་པ་དེ་ནི་གཞི་ནས་གདན་ཞུ་ལ་འབྱོར་ཡོང་ཞིང་མཁན་རིན་པོ་ཆེ་ཨ་པད་དེ་ས་ཆ་ཁོང་ལ་མར་བཞུགས་འདུག་པའི་སྐབས་སུ། དེ་ནས་སྐབས་དེ་དུས་ད་ངོར་གྱི་སློབ་མ་ཟེར་དགོས་རེད། མཁན་པོ་ཟླ་བ་ཚེ་རིང་ལ་སོགས་པ་དེ་ཚོ་གིས་མཁན་པོ་ཨ་པད་ཀྱི་མཚན་སྙན་གྲགས་དེ་སྔ་མོ་ནས་ཐོས་བསྡད་དུས། ཁོ་ཚོ་སྤྲོ་སྣང་ཆེན་པོ་སྐྱེས་ནས། ཐག་རིང་པོ་གི་བར་དུ་ལ་ཕེབས་བསུ་ཟེར་ས་ལོ་དེ་དེ་འདྲ་ཡོང་བསྡད་པའི་གི་རྣམ་ཐར་ལོ་རྒྱུས་ཡོད་རེད། དེ་ནས་རིམ་གྱིས་རིམ་གྱིས་བྱས་ནས། ཐར་རྩེ་མཁན་རིན་པོ་ཆེ་གི་བཀའ་གནང་ལྟར་དུ་བཤད་གྲྭའི་འཛིན་སྐྱོང་ལས་ཐོག་དེ་ནས་མཁན་པོ་བློ་གྲོས་ཀྱིས་བཤད་གྲྭ་གི་འདུས་སེར་ཡོངས་ལ་མཁན་རིན་པོ་ཆེ་ཨ་པད་ཀྱི་ངོ་སྤྲོད་གནང་། ཨ་པད་ངོ་སྤྲོད་གནང་། དེ་ནས་དེ་ཚོ་ཡང་རིམ་པ་བཞིན་དུ་ལམ་ཁ་ནས་ཕེབས་པའི་བརྒྱུད་རིམ་དེ་ཚོ་གསལ་བཤད་ཞིབ་མོ་བྱས་དེ་ནས་བཤད་གྲྭ་གི་མཁན་པོ་ལ་ད་དངོས་གཞིའི་གི་འཕྲིན་ལས་ངོ་མ་བཟོ་བའི་སྐབས་དེ་ལ་ངོར་གྱི་བླ་ཁག་མཛད་ལེ་འདྲ་དང་ངོར་གྱི་ཞབས་དྲུང་གི་གོ་གནས་ཡོད་པའི་དེ་ནས་སྤྲུལ་སྐུ་མཛད་ལེ་འདྲ་དང་མངའ་རིས་ཀྱི་སྤྲུལ་སྐུ་ལ་སོགས་པ་གཙོ་བྱས་པའི་ད་ངོར་གྱི་མཁན་སློབ་ཚང་མ་གི་བཀྲ་ཤིས་རྟེན་འབྲེལ་མཚོན་ཆེད་དུ་མཇལ་དར་ཕུལ། དེ་ནས་མཁན་རིན་པོ་ཆེ་གིས་རྟེན་འབྲེལ་གྱི་སླད་དུ་བསྟན་པའི་མཛད་པ་12ཀྱི་ཆོས་འབྲེལ་དང་། དེ་ཙམ་དུ་མ་ཟད་པར་ལུགས་གཉིས་ཀྱི་བཀའ་སློབ་རྒྱ་ཆེན་པོ་སྩལ་ནས་དེ་འདྲའི་མཛད་ཡོད་ས་རེད། ད་དེ་འདྲའི་བྱས་ནས་རིམ་པ་བཞིན་དུ་མཁན་རིན་པོ་ཆེ་ཨ་པད་ངོར་ལ་ཡང་ཟམ་པའི་གི་བརྒྱུད་རིམ་གནས་སྐོར་ཟེར་ལུགས། དེ་ནས་མཐའ་མ་བཤད་གྲྭ་གི་ལས་ཐོག་མཁན་པོ་དུ་ཆགས་རབས་དུ་ད་དེ་ཚོ་ལོ་རྒྱུས་ཆ་ཚང་བ་ཞིག་ཞུས་ན། དེ་འདྲ་རེད་ཡོད་རེད། དེ་ནས་དེ་བྱས་ནས་ད་ལྷ་དབུས་གཙང་སོགས་ལ་ཡར་ཕེབས་ཚར་དུས་ཡུན་རིང་པོ་གི་བར་དུ་ལ་ངོར་ནས་ཡར་དང་པོ་མཁན་པོ་གི་ཡར་ཁྲི་འདོན་འདྲ་བོ་དེ་མཛད་རྒྱུ་མ་རེད་ནས་ཡུལ་སྐོར་མང་པོ་ཕེབས་བསྡད་པའི་གི་ལོ་རྒྱུས་དེ་འདྲ་ཡོད་ལ་རེད། དེ་ནས་ངོ་མ་ད་བཤད་གྲྭ་གི་མཁན་པོ་ལ་བཞུགས་དེ་འདྲ་སོང་དུས་ད་ཁོང་གི་སློབ་མ་ཡིན་བསྡད་པ་མཁན་པོ་ཟླ་བ་ཚེ་རིང་ཞུ་རྒྱུ་དེ་ལ་གསུང་རྒྱུ་ཡོད་ད་ཟེར། དེ་དེ་ངོར་ལ་ལོ་དུ་ལ་བཞུགས་ལེ་རེད་ཟེར་ཏེ་དེ་སོགས་ཀྱི་སྐོར་བཀའ་འདྲི་ཞུ་དུས། ད་མཁན་པོ་ཨ་པད་ཀྱིས་དཔེ་ཁྲིད་དབུ་བཙུགས་པའི་གི་ལོ་དེ། སྤྱི་ལོ་1957། དེ་ནི་ཁོང་རའི་དགུང་ལོ་31ཡིན་པའི་གི་ཐོག་ནས་རེད་འདུག་རེད། སྐབས་དེ་དུས་ངོར་གྱི་གི་ཁྲི་པ་དེ་ཁོང་ས་རེད་འདུག་རེད། ཁོང་ས་རིན་པོ་ཆེ། དེ་ནི་མཁན་ཆེན་ཨ་པད་རིན་པོ་ཆེ་གིས་ངོར་དུ་ད་ལོ་གཉིས་ཙམ་ཅིག་ལ་འཆད་ཁྲིད་མཛད་ཡོད་པ་དང་། དེ་ནས་ངོར་ལ་ཐོག་མར་མཛད་པ་12ཀྱི་ཆོས་འབྲེལ། སྟོན་པའི་མཛད་པ་12ཀྱི་ཆོས་འབྲེལ་གནང་བ་ནས་བཟུང་སྟེ་དེ་ནས་རིམ་གྱིས་སྤྱོད་འཇུག་དང་དབུ་མ་འཇུག་པ་ལ་སོགས་པ་ད་དེ་ཚོ་འགྲེལ་བ་གཞན་ཁ་མཆན་འགྲེལ་གྱི་སྟེང་ནས་དང་པོ་གསུངས་མཛད་ཡོད་ས་རེད། དེ་ནས་ཡིན་ནའང་རིམ་གྱིས་རིམ་གྱིས་ཟེར་ཡོང་དུས་ཁོང་གིས་ཐུགས་བཞེད་རྒྱ་ཆེན་པོ་མཛད་ནས། ད་རྩ་བ་གི་སྟེང་ནས་ཁྲིད་ནས་སློབ་ཕྲུག་ཐམས་ཅད་ལ་དཔེ་ཆ་གོ་བ་ལེན་པ་ལ་དགེ་མཚན་ཆེ་ས་རེད་གསུངས་ནས། དེ་ནས་རྩ་བ་གི་ཐོག་ནས་ཁྲིད་མཛད། འོ་ད་རྒྱུན་དུ་དེ་ནས་མཁན་རིན་པོ་ཆེ་ཨ་པད་ཀྱིས་འདུལ་བ་མདོ་རྩ་ནས་དབུ་བརྩམས་ཏེ། རྒྱུན་དུ་དཔེ་ཁྲིད་ཕལ་ཆེར་དེ་གཞུང་ཆེན་ཁག་གི་རྩ་བ་གི་སྟེང་ནས་དཔེ་ཁྲིད་མཛད་པ་ཤ་སྟག་རེད་ཟེར་ནས་ཁོ་ཚོར་དེ་འདྲ་བཤད་རྒྱུ་ཡོད་ལ། དེ་ནས་རིམ་པ་བཞིན་དུ་དཔེ་ཁྲིད་མཛད། ད་དེ་བྱས་ནས་གཞུང་ཆེན་ཁག་དེ་ཚོ་གསན་ནས་ངོར་དུ་ད་ མཁན་པོ་དེ་འདྲའི་གནང་། དེ་ནས་ཁོང་གིས་དཀའ་ལས་དང་འོ་བརྒྱལ་མང་པོ་མཛད། ད་དེ་གི་རིང་དེ་ན་ལ་སྐུ་ངལ་མང་པོ་བསྐྱོན་བསྡད་པའི་གི་ལོ་རྒྱུས་དེ་འདྲ་ཡོད་ལ། དེ་ནས་ངོར་གྱི་མཁན་སློབ་ཚང་མ་ལ་ད་མདོ་ཟབ་ཐུབ་བསྟན་གྱི་ཚད་མ་རིགས་གཏེར་གྱི་ལྗགས་ལུང་ཡང་གནང་། དེ་ནས་དེ་གནང་བའི་སྐབས་དེ་ན་ལ་མཁན་པོ་ཨ་པད་ཞུ་རྒྱུ་འདི་ནི་མདོ་ཁམས་ལ་སྐད་གྲགས་ཅན་གྱི་མཁས་པ་ཅིག་རེད། དེ་ནས་དེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་དེ་ནས་ཁྱོད་ཚོ་ངོར་ཚང་ལ་མཁན་པོ་གནང་བ་དེ་ཧ་གོ་དགོས་རེད། དེ་ཁྱེད་ཚོ་གི་ངེས་པར་དུ་མ་འཆུག་ཟེར་ནས་ད་ཞྭ་སྟག་དང་སྒོ་ལ་ཟེར་ཨ་པད་རིན་པོ་ཆེ་མདུན་ནས་གཞུང་ཆེན་དེ་ཚོ་སློབ་སྦྱོང་ཡག་པོ་གནང་དགོས་ཟེར་དེ་འདྲའི་བཀའ་སློབ་མང་པོ་སྩལ་བསྡད་པའི་གི་ལོ་རྒྱུས་ཡང་འདུག་ད་དེ་ནས་རིམ་པ་བཞིན་དུ་ཁོང་དེ་ནས་ངོར་དུ་བཞུགས། ངོར་དུ་བཞུགས་པའི་རིང་དུ་ན་དཔེ་ཁྲིད་མཛད་རྒྱུ་དང་ད་ག་ས་གང་ཐད་ནས་སྐུ་ངལ་འོ་བརྒྱལ་ཆེན་པོ་བསྐྱོན་ཡོད་ས་རེད། དེ་ནས་སྐབས་དེ་དུས་ངོར་ལ་ཡིན་ན་ཆོས་ཚོགས་པ་མང་པོ་ཡོད་བསྡད་པ་ལྟ་བུ། དེ་འདྲའི་རེད་འདུག་དེ་དེ་རྣམས་ཀྱི་ནང་ནས་ས་པཎ་གྱི་བླ་མཆོད་ལྟ་བུ་དང་། དེ་ནས་29ཉིན་མོ་ཟེར་ཡིན་ས་རེད། ཕལ་ཆེར་བསྐང་གསོ་འདོན་དགོས་ཀྱི་འདྲ་བོ་ད་དེ་ས་ཚ་རེད་མིན་པ་གཞན་པ་ཕལ་ཆེར་གྱི་དུས་ཚོད་དེ་དཔེ་ཆ་གི་སྟེང་དུ་ཕར་བསྒྱུར་ནས་དཔེ་ཁྲིད་རྐྱང་རྐྱང་མཛད། དེ་ནས་དཔེ་ཁྲིད་མཛད་པའི་གི་སྐབས་སུ་འདོན་རྒྱུ་ཡིན་ན་ཡང་། དཔེ་ཁྲིད་དབུ་ཚུགས་པའི་སྔོན་ལ་ཟམ་གདོང་དང་། འཇམ་དབྱངས་ཀྱི་བསྟོད་པ་གང་བློ་མ། རྟེན་འབྲེལ་གྱི་བསྟོད་པ། དེ་ནས་ཀླུ་སྒྲུབ་ཀྱི་དང་ཟླ་བ་གྲགས་པ་ཨཱརྱ་དེ་བ་ཞི་བ་ལྷ་ས་པཎ་ངོར་ཆེན་སོགས་ཀྱི་སྐུ་བསྟོད་འདོན་ནས་ད་དེ་ལྟར་དེ་ནས་འདོན་ལུགས་ཀྱི་ལུགས་སྲོལ་ཡོད་བསྡད་པ་དེ་ལ་ཁོང་གིས་འགྱུར་བ་གང་ཡང་མ་གནང་། དེ་ནས་ཆོས་ཐུན་གྱི་མཇུག་ལ་མདོར་བསྡུས་མ་དང་འགྲོ་བདེ་མ་ཅིག་འདོན་རྒྱུ་ཡོད་པ་དེ་ཡང་དེ་ལྟར་ཟེར་ནས་འདོན་ཏེ་མཛད་ད་ཡིན་ས་རེད། ཡིན་ན་ཡང་ཁོང་གིས་དེ་སྐོར་འགྱུར་བ་ཅིག་གཏོང་རྒྱུ་དེ། སྐབས་དེ་སྐོར་ངོར་ཚང་གིས། དཔལ་ལྡན་ས་སྐྱ་ཟེར་གྱི་ཚབ་ལ་དཔལ་ལྡན་ཨེ་ཝཾ་གཙོར་གྱུར་ཆོས་གྲྭ་ཀུན་ཟེར་ནས་ཚིགས་བཅད་ཅིག་འདོན་འདུག་ཡོད་དུས། དེ་ཁོང་གིས་གསུང་རྒྱུ་ལ། ས་སྐྱ་དེ་གཙོ་བོ་རེད་ཟེར། ངོར་དེ་ས་སྐྱ་གི་ཆོས་བརྒྱུད་འཛིན་མཁན་གྱི་ཆ་ཤས་ཅིག་རེད་ཟེར། དེ་འདྲ་ཡིན་དུས། དེ་ནི་སྲིད་མིང་རེད་ཟེར། ས་སྐྱ་ཟེར་རྒྱུ་དེ་དཔལ་ལྡན་ས་སྐྱའི་གཙོར་གྱུར་ཆོས་གྲྭ་ཀུན་ཟེར་ནས་འདོན་དགོས་རེད་གསུངས་ནས། འོ་ད་དེ་འདྲ་བྱས་ནས་དེ་ནས་བཟུང་སྟེ་འདོན་བསྡད་པའི་གི་ལོ་རྒྱུས་དེ་མཁན་པོ་ཟླ་བ་ཚེ་རིང་སོགས་ཀྱིས་གསུངས་ཡོད་ད་ཟེར། དེ་སྐོར་གྱི་སློབ་གཉེར་བ། དེ་ནས་ད་མདོ་སྟོད་སྒང་ན་དེ་ལོ་གཉིས་ཙམ་གྱི་རིང་ལ་དཔེ་ཁྲིད་མཛད། དེ་དེ་ཟེར་ནས་དཔེ་ཁྲིད་མཛད་པའི་གི་སྐབས་ལ། ཧ་ལས་པ་གི་ད་འོ་བརྒྱལ་ཆེན་པོ་མཛད་ཡོད་ས་རེད། བསྟན་པ་དང་སེམས་ཅན་གྱི་དོན། བཤད་གྲྭ་དེ་དང་དགོན་པ་དེ་གི་དོན་ལ། འཚོ་བ་ཡང་ཐབས་སྐྱོ་པོ་འདྲ་བོ་སྐབས་དེ་དུས་ས་གང་ཐད་ནས་དེ་ཇི་ལྟར་འཚོ་བ་ཡར་རྒྱས་དེ་འདྲ་ཡོད་མ་རེད། དེ་ནས་ཡོང་སྒོའི་བསླབ་པ་ཅན་གྱི་དེའི་དུས་ཚོད་ལ་ཡིན་ན་དེ་ནི་འཚོ་བ་ཟ་ཅི་འདོད་འཐུང་ཅི་འདོད་དེ་འདྲའི་དྲང་བོ་མ་རག་བསྡད་པ་ལྟ་བུ་ཅིག་ཁོང་རིགས་ཀྱི་རྣམ་ཐར་གྱི་ནང་དུ་ཡང་དེ་ནི་ཁོང་རིགས་ལ་དེ་འདྲའི་ཞལ་སྒྲོས་ཡང་གསུང་རྒྱུ་ཡོད་ད་ལེ་རེད། ལི་ཐང་སྡེ་བཞི་ཁོང་དེ་ནི་ངོ་མ་བྱས་ན་ངོར་ལ་བསྡད་པའི་གི་རིང་ལ་གྲོད་པ་ལྟོགས་ཆེ་བ་ཅིག་དང་ལི་ཐང་སྡེ་བཞི་མཆོག་སྤྲུལ་ཨ་འཇམ་རིན་པོ་ཆེ་སྐུ་མདུན་ལ་སྡོད་སྐབས་ལ་གྲོད་པ་རྒྱགས་ཆེ་བ་ཞིག་ཕལ་ཆེར་སོང་མ་མྱོང་ཟེར་ནས་དེ་འདྲ་བཤད་རྒྱུ་ཡོད་ད་ལེ་རེད། དེ་ལྟའི་གི་འོ་བརྒྱལ་ཆེན་པོ་མཛད་ནས། དཀའ་ལས་འོ་ཚེགས་ཆེན་པོ་གནང་ཡོད་ས་རེད། དེ་ནས་དེ་བཞིན་དུ་ཕྱི་ལོ་1959ལོ་ཚོད་རེད་ཡོང་དུས་ད། དགུན་ཁ་རིང་ལ། སྒང་ཏོག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བཞུགས་བསྡད་ཡོད་དུས་ད་དེ་ན་ལ་མཇལ་ས་ལ་ཁོང་འགྲོ་དགོས་དྲན། དེ་ནས་ཡིན་ན་ཡང་། ད་ཚེ་སོང་གི་སོ་པས་ལ་ད་སྒང་ཏོག་ཏུ་ཕེབས་དུས་དེ་གི་ཆས་ཀྱི་རྟ་ཞིག་གཡར་རོགས་གྱིས་ཟེར་ནས་ཞུས་ཡོད་ས་རེད། དེ་རེད། དེ་ཡིན་ན་ཡང་རྟ་དེ་དུས་ད་ཡོད་མེད་འདྲ་རེད། དེ་རྟ་དེ་སྐབས་དེ་གོ་གཡར་གྱི་མེད་དེ་འདྲ་རེད་གསུངས་ཏེ་དེ་ཁོང་རྐང་ཐང་ལ་སོན་སོང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད། དགུན་ཁ་དེ་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཇལ་བའི་གི་ཆེད་དུ་ལ་དེ་ནས་རང་གི་ངོ་བོ་རེ་ནས་བཟུང་སྟེ་འབྲས་ཏོག་ལ་མ་བཙལ་གི་བར་དུ་ལ་འོ་ད་རྐང་ཐང་ལ་སོན་སོང་ནས་དེ་འདྲ་སོན་པའི་གི་ལོ་རྒྱུས་ཡོད་རེད། ད་ཕྱི་ལོ་1959ལོ་ཙམ་རེད། དེ་ནས་ཡ་ངོར་ནས་ཀྱང་དཔེ་ཆ་དཔེ་ཁྲིད་ལོ་གཉིས་ཙམ་མཛད་ཚར། དེ་འདྲའི་ཅིག་རེད་ཡོང་དུས། དེ་ནས་ཚུར་ཡོང་ནས་མཛད་ཚར་མཛད་ཚར། དེ་ཀོ་དུས་ཀྱི་འགྱུར་བ་སོང་སོང་བ་རེད། དུས་ཀྱི་འགྱུར་བ་སོང་སོང་བ་རེད་དེ། ཡིན་ན་ཡང་ཨ་པད་རིན་པོ་ཆེ་གིས་དེ་ནས་ངོར་ལ་འཆད་ཉན་གྲུབ་ཚར་བའི་གི་རྗེས་ལ་ཕ་ཡུལ་སྐུ་ཚེ་ཡུལ་ག་ཉིན་གྱི་དེ་ནས་ཆེད་དུ་ལ་མར་འོང་རྒྱུ་ཕ་ཡུལ་ལ་འོང་རྒྱུ་དེ་དམ་བཅའ་ཟེར་ཡོད་དུས་ད་ཁོང་རང་ཡུལ་ལ་འགྲོ་དགོས་ལེ་རེད་བསམ་ནས་དེ་ནས་དེ་འོང་ཆེད་བཟོ་ནས་ལྷ་ས་གི་བར་དུ་ཕེབས་ཡོད་ས་རེད། ཡིན་ན་ཡང་དེ་ནས། མཁྱེན་བརྩེ་རིན་པོ་ཆེ་གིས་བང་མི་ཅིག་མངགས་ནས་བང་ཆེན་མངགས་བསྡད་ནས། ད་མི་རིང་བར་དུས་ཚོད་ཐུང་ཐུང་གི་ནང་ལ་བོད་ལ་དུས་འགྱུར་ཚབས་ཆེན་པོ་ཡོང་རྒྱུ་རེད། དེ་འདྲ་ཡིན་དུས་དེ་ནི་བོད་ལ་སོན་དེ་ནང་འགྲོ་དོན་ཆེན་པོ་ཨེ་ཡོད་ཤེས་མ། དེ་ཟེར་ནས་བཀའ་ལུང་ཕབ་སྟེ། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་བཀའ་ནང་བཞིན་དུ། མར། ཁྱིམ་ནང་ལ་མ་ཡོང་ནས་ཡར་དེ་ནས་ ཁྱིམ་ནང་ཟེར་དགོས་ན་ཕ་ཡུལ་གྱི་ཕྱོགས་ལ་མ་ཡོང་ནས་འབྲས་ལྗོངས་ཀྱི་ཕྱོགས་ལ་ཡར་ཕེབས་སོང་བ་ཅིག་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་འབྲས་ལྗོངས་ཀྱི་ཕྱོགས་ལ་ཡར་ཕེབས་འགྲོ་དུས། ཕྱི་ལོ་1959་ལོ་ཙམ་དེ་བོད་ཟླ་བདུན་པའི་དབྱར་གནས་ཀྱི་སྐབས་ཙམ་ཅིག་ལ། དེ་ནས་མཁན་པོ་ཟླ་བ་ཚེ་རིང་འདི་ད་ངོར་ལ་བཞུགས་བསྡད་ཡོད་རེད། མཁན་པོ་ཨ་པད་འབྲས་ལྗོངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ལ་ཡར་ཕེབས་ཚར་བ་རེད། དེ་ཡིན་དུས་དེ་ནས་གྲྭ་པ་ཅིག་ངག་དབང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས། དེ་ནས་མ་གོ་མཁན་པོ་ཨ་པད་ཀྱིས་ངོར་ལ་གྲྭ་པ་ཅིག་བཏང་ནས། མཁན་པོ་ད་དང་ཡང་དེ་ནས་ཡི་གེ་འདི་དང་དེ་ཁུར་ཤོག་ཟེར་ནས་ཡི་གེ་གི་མཚན་དེ་འདྲ་མང་པོ་བཀོད། དེ་ཡི་གེ་དེ་བསྐུར་བསྡད་ནས་དེ་ནས་གྲྭ་པ་ཅིག་མངགས་ཡོད་རེད། དེ་སྐབས་སུ་དེ་ནས་སྔ་མ་མཁྱེན་བརྩེ་མཁན་པོ་ཨ་པད་རིན་པོ་ཆེ་ཁོང་རང་གིས་མཁན་པོ་མཛད་འདུག་པའི་སྐབས་སུ་ངོར་གྱི་སྐྱོབ་དཔོན་བུམ་པ་བློ་གྲོས་ཟེར་གྱི་དེ་དེ་ཀོ་སྐྱོབ་དཔོན་ཡང་བཟོས་གཉེར་པ་ཡང་བཟོས་ཏེ་བཞུགས་བསྡད་ཡོད་རེད། དེ་ལ་དེ་ནས་གཟིམ་ཆུང་གི་ལྡེ་མིག་ཡོད་ལེ་རེད། མཁན་པོ་གཟིམ་ཆུང་གི་ལྡེ་མིག་དེ་ནས་མཁན་པོ་ཟླ་བ་ཚེ་རིང་དང་ད་ལྟ་གུང་ཐང་ནས་མར་མངགས་འཇུག་གི་གྲྭ་པ་དེ་གཉིས་ཁོང་གི་སྐུ་མདུན་ལ་སོང་ནས་དེ་ཚོ་ཡར་ཞུས་དུས། དེ་ནས་ཁོང་གིས་ད་མཁན་པོ་ཨ་པད་རིན་པོ་ཆེ་གི་ས་ཡིག་ཡོད་དུས་དེ་ནས་ཡིན་དུ་ཡིན་བསམས་ནས་ཁོང་རྣམ་པ་གསུམ་གྱི་གཟིམ་ཆུང་གི་ནང་ནས་དེ་ཡི་གེ་དེ་ཚོ་ཚུར་བཙལ། དེ་ནས་རིམ་གྱིས་ཡི་གེ་ཡར་བསྣམས་སོང་ནས་གྲྭ་པ་དེ་གིས་ད་དེ་འདྲའི་བྱས་བསྡད་པའི་གི་ལོ་རྒྱུས་ཡོད་རེད། དེ་ཕྱི་ལོ་1959་ལོ་དབྱར་གནས་ཀྱི་ཟས་ཙམ་རེད་ཡོང་དུས་དེ་དུས་འགྱུར་ཚབས་ཆེན་པོ་སོང་ནས། མཁན་པོ་ཟླ་བ་ཚེ་རིང་སོགས་དེ་ནས་ངོར་གྱི་གྲྭ་པ་70་ཙམ་ཅིག་ཡོང་ཡིན་དེ་འདྲའི་བྱས་ནས། སྒང་ཏོག་ལ་ད་མཁན་རིན་པོ་ཆེ་ཨ་པད་བཞུགས་བསྡད་ཡོད་ལེ་རེད། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བཞུགས་བསྡད་ལེ་རེད། དེ་མཇལ་ས་བྱས་ནས་དེ་འདྲའི་སོང་ཡོད་ས་རེད། དེ་སོང་དུས་དེ་ནས་མཁན་རིན་པོ་ཆེ་ཨ་པད་ཀྱིས་དེ་ཀོ་མཁྱེན་བརྩེ་རྡོ་རྗེ་འཆང་གི་གསུང་དབྱངས་ཀྱི་སྐུ་ཚ་སྤྲུལ་སྐུ་བསོད་རྒྱལ་རིན་པོ་ཆེ་ལ་དཔེ་ཁྲིད་ཅིག་གནང་མཁན་སྒང་ཏོག་ཕོ་བྲང་གི་ནང་ལ་བཞུགས་བསྡད་འདུག་དེ་ནས་ཚང་མ་མཁན་ཆེན་མཆོག་དང་མཉམ་དུ་དེ་ནས་ཕར་ཚུར་ཞལ་མཇལ་གསུང་ཐོས། འོ་ད་དེ་འདྲ་རེད་བསྡད་པའི་གི་ལོ་རྒྱུས་དེ་ཡོད་རེད། དེ་ནས་ཡར་རིམ་པ་བཞིན་དུ་འབྲས་ལྗོངས་ལ་ཕེབས་འགྲོ་དུས་ཡིན་ན་ཡང་ད་སྒང་ཏོག་ལ་དེ་ནས་བཞུགས་འདུག་པའི་སྐབས་སུ་དཀའ་ལས་ཆེན་པོ་ཆེན་པོ་འདྲ་ཞིག་ཡོད་བསྡད་ཡིན་ས་རེད། དེ་ནས་སྤྱིར་བཏང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་ནས་སྒང་ཏོག་ལ་བཞུགས་འདུག་པའི་སྐབས་ལ་ད་མཁྱེན་བརྩེ་རིན་པོ་ཆེ་སྙུང་གཞི་མཛད་ས་བཞེས་དུས་རེད། སྙུང་གཞི་མཛད་ས་བཞེས་ཚར་དུས་དེ་ཡོངས་གྲགས་ལ་མཇལ་ཁ་ཡག་པོ་གཏོང་ཤེས་ཡོད་མ་རེད། དེར་མཇལ་ཁ་ཡག་པོ་མི་ད་དེའི་རིང་དུ་བསྟན་ཙ་ན་ལ་ད། ཁོང་རང་གི་གསུང་རྒྱུན་ལ། དེ་སློབ་མ་སློབ་ཆེན་ཐམས་ཅད་ལ་ད་ཁྱེད་ཚོ་གི་སྒྲོ་འདོགས་ཀྱི་བྱེད་དགོས་པ་གང་ཡོད་ན། དེ་ཐམས་ཅད་དེ་ད་དྲི་བ་དྲིས་ནས་གྱིས་ཟེར་ནས་དེ་འདྲ་གསུངས་ད་ལེ་རེད། དེ་ནས་དེ་མ་གཏོགས་པ་ཁོང་ཡུན་རིང་པོ་ད་འདུག་ལུགས་ཀྱི་ཆ་ཤས་ཅི་མེད་གསུངས་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་དེ་འདྲ་བཀའ་གནང་དུས། དེ་ནས་མཁན་ཆེན་ཨ་པད་རིན་པོ་ཆེ་སོགས། ང་ཅིག་ད་མདོ་སྔགས་སྤྱི་དང་ཁྱད་པར་དུ་དེ་ནི་སྔགས་སྐོར་གྱི་ལམ་ནས་ལམ་འབྲས་དང་ས་ཚུགས་ལ་བརྩམས་པའི་གི་ད་དོགས་པ་དོགས་འདྲི་དྲི་བ་དྲིས་ལན་མང་པོ་མཛད་ཡོད་པའི་ལོ་རྒྱུས་འདུག་དེ་ནས་མཁན་ཆེན་ཨ་པད་རིན་པོ་ཆེ་ལ་གཟིགས་ནས་མཁན་པོ་ཨ་པད་ཀྱིས་མ་འོངས་པ་ལ་བསྟན་པ་སྲིད་དུ་ཟེར་སྒྲ་ལ་ཕན་ཐོགས་རྒྱ་ཆེན་པོ་འབྱུང་ངེས་རེད་གསུངས་ནས་དེ་ནས་དེ་མ་ཚད་པ་གི་འབྲེལ་ཡོད་ཚང་མ་གིས་ཁོང་ལ་རྩ་ཆེན་པོ་འདྲ་བོ་མཛད་དགོས་གསུངས་ནས། དེ་འདྲའི་གསུངས་ད་ལེ་རེད་ཟེར་ནས། དེ་ནས་རྣམ་ཐར་ཡི་གེ་ཁག་གི་ནང་དུ་ཡང་འཁོད་ཡོད་ལེ་རེད། དེ་ནས་རིམ་གྱིས་ཕྱི་ལོ་1959། སྤྱི་ལོ་1959་ལོ། ད་བོད་ཟླ་ལྔ་པའི་ཚེས་6་གི་ཉིན་ལ། མཁྱེན་བརྩེ་རྡོ་རྗེ་འཆང་དགོངས་པ་ཆོས་དབྱིངས་སུ་ཐིམ་སོང་བ་རེད། ད་སྐབས་དེ་ཁོ་དགོངས་རྫོགས་མཆོད་འབུལ་གྱི་ཆེད་དུ་སྐྱབས་མགོན་གོང་མ་ཁྲི་ཆེན་41་པ་ལྟ་བུ་དང་ངོར་ཁོང་ས་མཁན་རིན་པོ་ཆེ་ལྟ་བུ། ངོར་མཐའ་སེང་མཁན་རིན་པོ་ཆེ་ལྟ་བུ། ཀླུ་ལྡིང་མཁན་པོ། ངོར་དེ་ནས་དཔོན་སློབ་དང་། མཁན་ཆེན་ཨ་པད་རིན་པོ་ཆེ་ད་ཁྲི་ཚང་རིན་ཆེན་ལ་སོགས་པ་མང་པོ་ཅིག་ཕེབས་དེ་འདྲ་མཛད་ཡོད་ས་རེད་ལྷན་དུ། དེ་ནས་སྐུ་གདུང་དེ་ཡང་ལོ་གཅིག་ཙམ་ཅིག་མ་རེད་བར་དུ་སྒང་ཏོག་ཕོ་བྲང་ནང་ལ་བཞུགས་ཅིག་དེ་ནས་དེའི་གི་ནང་ནས་སྐབས་དེ་དུས་ལ་སྐུ་གདུང་གི་མདུན་དུ་གསོལ་ཚོགས་ཚོགས། གསོལ་ཚོགས་ཚོགས་པའི་སྐབས་ལ་དགེ་སློང་རྐྱང་པ་དེ་ལ་70་ཡར་མར་ཙམ་ཅིག་ཡོད་པ་དེ་འདྲའི་གསུངས་ཡོད་རེད་རྣམ་ཐར་ནང་དུ། དེ་མཁན་པོ་ཨ་པད་རིན་པོ་ཆེ་གིས་ད་མདོ་སྐོར་མཛད་ཟེར་ན་མ་མདོ་གསུང་མཁན་མདོ་གསུང་པ་པོ་མཛད་ནས་གསོལ་ཚོགས་ཚོགས། འོ་ད་དེ་འདྲའི་མཛད་པའི་གི་ལོ་རྒྱུས་ཆ་ཚང་བ་དེ་ནས་མཇལ་རྒྱུ་ཡོད་རེད་ད་ལྟ། དེ་ནས་སྤྱི་ལོ་1960་ལོ། ད་མཁན་ཆེན་ཨ་པད་རིན་པོ་ཆེ་དགུང་ལོ་33་ལ་བཞེས་འདུག་རེད། དེའི་སྐབས་སུ་དེ་ནས་ས་སྐྱ་དང་ངོར་གཉིས་ཀྱི་བླ་ཆེན་ཁག་གིས་གཙོས་པའི་རིས་མེད་ཀྱི་ཞལ་སློབ་མང་པོ་ཅིག་འཛོམས་ནས། མཁྱེན་བརྩེ་རྡོ་རྗེ་འཆང་གི་སྐུ་གདུང་དེ། དེ་ནས་ཞུགས་འབུལ་ཟེར་དེ་འདྲ་བྱས་ཡོང་དུས་ད་ན། བྲག་དཀར་བཀྲ་ཤིས་སྡིངས་ལ་གདན་ཞུ་ཕར་ཟེར་གནས་ནང་བྲག་དཀར། དེ་ནས་ས་སྐྱ་གི་སོང་ནས་ཐུགས་འགན་གཙོ་བོ་བཞེས་མཁན་དེ་མཐའ་སེང་མཁན་རིན་པོ་ཆེ་དང་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་གཉིས་ཡིན་ད་ཟེར། དེ་རིམ་གྱིས་མཁན་རིན་པོ་ཆེ་རྣམ་པ་གཉིས་ཐུགས་སྐྱོ་བ་ཚད་མེད་པ་ཅན་སྤྲང་མོ་བཤམས་མཛད། དེ་ནས་དེའི་སྐབས་ཀྱི་དེ་ན་ཡོད་པའི་དཔོན་སློབ་ཚང་མ་སྤྲང་མོ་བཤམས་མཛད་ཡོད་ས་རེད། དེ་སྐུ་གདུང་ཞུགས་འབུལ་ཆ་ཚང་གྲུབ་ཚར་དུས། ད་སྐུ་གདུང་གི་རྟེན་མཆོད་རྟེན་གསར་བཞེངས་མཛད་དགོས་པའི་གི་གྲས་ལ། དེ་ནས་མཁན་རིན་པོ་ཆེ་ཨ་པད་ཁོང་རང་ཡང་ཡོད་པ་ཙམ་དུ་མ་ཟད་པ་ཐུགས་འགན་གཙོ་བོ་བཞེས་མཁན་དེ་འདྲ་རེད་འདོད་རེད། སྐབས་དེ་སྐོར་དེ་ནི་ས་རྡོ་ལ་སོགས་པ་དེ་ཚོ་ཁུར་བཞིན་པ། དེ་ནས་དེ་ཚོ་དང་མཆོད་རྟེན་བཞེངས་བཞིན་པའི་གི་སྐུ་པར་ཡིན་པ་ད་ལྟ་ཡང་མཇལ་རྒྱུ་ཡོད་ལ་རེད། འདི་དེ་བྱས་ནས། དེ་མཁན་རིན་པོ་ཆེ་ཨ་པད་གཙོ་བོ་ཟེར་བ་ཁོང་རྣམ་པ་གིས། ད་མཁྱེན་བརྩེ་རྡོ་རྗེ་འཆང་གི་གདུང་རྟེན་མཆོད་རྟེན་དེ་འདྲ་ཅིག་བཞེངས་མཛད། དེ་ཚོ་ཟེར་ནས་ད་སྒང་ཏོག་ལ་ཐོག་མར་འབྱོར་འགྲོ་དུས། མཛད་པ་ས་ལེན་ཟེར་དགོས་ན་འདྲ། ད་ཕེབས་ལུགས་ཕེབས་སྟངས་དང་བཞུགས་ལུགས་བཞུགས་སྟངས་ཀྱི་གནས་སྟངས་དེ་འདྲ་རེད། དེ་ཡིན་དུས། ཐོག་མར་ངོ་རི་དུ་ཕེབས་ལུགས། དེ་ནས་ངོ་རི་ནས་མཁན་པོ་མཛད་ལུགས། དེ་ནས་རིམ་གྱིས་སྒང་ཏོག་ལ་ཕེབས་ལུགས། སྒང་ཏོག་ལ་ཕེབས་ཚར་དུས་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་བཞུགས་ཏེ་མཐའ་མ་མཁྱེན་བརྩེ་རིན་པོ་ཆེ་གི་དེ་ནས་སྐུ་གདུང་མཆོད་རྟེན་བཞེངས་རབས་ལ་སོགས་པ་ད་དེ་ཚོ་གི་སྐོར་དེ་ཚོ་ཡང་རྣམ་ཐར་ནང་དུ་གསལ་པོ་བཞུགས་བསྡད་ཡོད་རེད་ལ།